ལོ་རྒྱུས་46པ་ཡི་ལེའུ་4པ། ད་ལྟ་ང་ཚོ་དད་པ་བྱེད་མཁན་རྣམས་མཉམ་དུ་གནས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་པེ་ཏྲ་ཡི་བཀའ་ལ་ཁས་ལེན་བྱེད་མཁན་རྣམས་ཁྲུས་གསོལ་བླངས་པ་དང་། ཉིན་མོ་དེ་ལ་མི་3000ཙམ་ཁོ་ཚོ་དང་མཉམ་དུ་ཞུགས་པ་རེད། དད་པ་བྱེད་མཁན་རྣམས་ཀྱིས་སྐུ་ཚབ་པ་རྣམས་ཀྱི་སློབ་ཁྲིད་ལ་སློབ་སྦྱོང་བྱེད་པ་དང་། ཁོ་ཚོ་མཉམ་དུ་འཛོམས་ནས་སྨོན་ལམ་བརྒྱབ་པ་དང་། ཁ་ལག་ཟ་བ་དང་། མི་ཚེ་མཉམ་དུ་སྐྱེལ་བ་རེད། དཀོན་མཆོག་གི་ཕྱག་ལས་ག་རེ་གནང་བ་དང་། སྐུ་ཚབ་པ་རྣམས་ཀྱིས་སྒྲུབ་རྟགས་མང་པོ་བསྟན་ནས་མི་ཚང་མ་ཧང་སངས་པ་རེད། ཡང་དད་པ་བྱེད་མཁན་ཚང་མ་མཉམ་དུ་འཛོམས་པ་དང་། སོ་སོ་ལ་རྒྱུ་ནོར་གང་ཡོད་པ་དེ་མཉམ་དུ་བེད་སྤྱོད་བཏང་གནང་བ་རེད། རྒྱུ་ནོར་དང་ས་ཞིང་བཙོངས་ནས་མི་ཐམས་ཅད་ཀྱི་ནང་ལ་དགོས་པ་སུ་ལ་ཡིན་ནའང་དེ་དང་མཉམ་དུ་བགོ་བཤའ་བརྒྱབ་པ་རེད། ཁོ་ཚོ་ཉི་མ་རྟག་པར་མཆོད་ཁང་ཡི་སྒོ་ར་ནང་དུ་འཛོམས་པ་དང་། སོ་སོའི་ཁྱིམ་ཚང་ནང་དུ་ཁ་ལག་མཉམ་དུ་ཟ་སྟེ་སེམས་པ་དག་ཞིང་དགའ་སྤྲོ་ཆེན་པོའི་ངང་ནས་དཀོན་མཆོག་ལ་བསྟོད་པ་ཕུལ་ནས་མཉམ་དུ་གནས་པ་རེད། མི་ཐམས་ཅད་ཀྱིས་དད་པ་བྱེད་མཁན་རྣམས་ལ་གུས་ཞབས་བྱེད་པ་དང་། ཉི་མ་རྟག་པར་ཡ་ཧོ་ཝཱ་དཀོན་མཆོག་གིས་དད་པ་བྱེད་མཁན་གསར་པ་རྣམས་ཁོ་ཚོ་དང་མཉམ་དུ་བཞག་པ་རེད།